རྣམ་པ་ལྷན་རྒྱས་ཁམས་བཟང་། ད་ཐེངས་ང་ཆོ་གཅིག་སྒྲིལ་རྫོང་གི་མངོན་མིན་རིག་གནས་ཤུལ་བཞག་གི་ཐོག་འདྲ་ཟིག་སོང་ནས་ན། ད་གི་གསར་དུ་ཡར་མངོན་མིན་རིག་གནས་ཤུལ་བཞག་རྫོང་རིམ་པའི་ནང་སོང་ནོ་མྱི་78་འདྲ་ཟིག་གི། དེའི་ནང་ང་རང་ཉིད་ཀྱི་སློབ་མ་འདྲ་ཟིག་ན་གསུམ་དེ་མོ་ཟིག་སོང་ནི་དེ་མོ་ཟིག་རེད། ང་རང་ཉིད་ཡང་ད་གི་ད་ཐེངས་གི་མྱི་78་གི་ནང་ཚུད་སོང་ནི་དེ་མོ་ཟིག་རེད། ད་གི་སྤྱིར་བཏང་གཅིག་སྒྲིལ་ས་གནས་འདི་ན་མངོན་མིན་རིག་གནས་ཤུལ་བཞག་གི་རྒྱུན་འཛིན་མི་སྣ་ཆི་མོ་ཟིག་གི་ཟེར་ན་130་ནང་ཟིག་ཡོད་གོ་ནི་དེ་མོ་ཟིག་རེད། ད་རྒྱལ་ཁབ་རིམ་པ་དང་ཞིང་ཆེན་རིམ་པ་ཁུལ་རིམ་པ་ལ་སོགས་པ་དེ་མོ་ཟིག་རེད། ད་གི་ད་གཅིག་སྒྲིལ་ས་གནས་འདི་གི་ད་ཐེངས་འདྲ་ཟིག་ན་ཆི་ཟིག་རེད་ཟེར་སོང་ནས་ན། མངོན་མིན་རིག་གནས་ཤུལ་བཞག་གི་འགྲེམས་ཚོང་གི་རང་བཞིན། དེ་གི་འགྲེམས་ཚོང་གི་རང་བཞིན་དེ་ཁྱེར་རུང་དེ་གི་ད་ཚོང་རྫས་གི་རྣམ་པའི་ཐོག་ནས་དེ་གི་འདི་ན་ཡིག་གཟུགས་ཡིན་ན་ཆོག་གི། ཐང་ཁ་ཡིན་ན་ཆོག་གི། དེ་གི་ད་འདི་ན་ཚེམ་བཟོ། དེ་གི་ད་སྦྲ་ནག་རྡོ། ད་དེ་གི་ཅིག་རུས་པ། དེ་གི་གོ་བཟོ། དེ་མོ་ཧ་ལས་པའི་དེ་གི་རྣམ་པ་མང་བོའི་ཐོག་ནས་དེ་གི་མངོན་མིན་རིག་གནས་ཤུལ་བཞག་གི་དེ་གི་ཅ་ག་མང་ང་ཟིག་ཐོན་འདུག་ནི། ཐོན་རྫས་མང་ང་ཟིག་ཐོན་འདུག་ནི་དེ་མོ་ཟིག་རེད། འདི་ཡིན་པའི་ཆ་ནས་དེ་གི་ད་མངོན་མིན་རིག་གནས་ཤུལ་བཞག་རྒྱུན་འཛིན་པ་ཆོ་ཡིན་རུང་ཡང་དཔལ་འབྱོར་གི་ཐད་ནས་ཡང་དེ་གི་རྒྱབ་ཕྱོགས་ནས་དེ་གི་ཡོང་སྒོ་འཚོལ་ཐུབ་གོ་ནི། ཁོང་རིགས་རྣམ་པ་ཆོས་ཡང་དེ་གི་མངོན་མིན་རིག་གནས་ཤུལ་བཞག་གི་རིག་གནས་འདི་བརྟེན་ཏེ་ཀྱང་འཚོ་བ་དེ་གི་ཁ་གསོ་ཐུབ་གོ་ནི། འཚོ་བ་སྐྱོར་ཐུབ་གོ་ནི་དེ་མོ་གི་རྣམ་པ་མཚོན་ཐུབ་གོ་ནི་དེ་མོ་ཟིག་རེད། ང་རང་ཉིད་ཀྱི་དེ་གི་ད་འདི་ནས་གསོ་སྐྱོང་བྱས་ནི་གི་སློབ་མ་ཆོ་ཡིན་རུང་ཡང་དེ་གི་ཅིག་ད་མངོན་མིན་རིག་གནས་ཤུལ་བཞག་འདི་བརྟེན་ཏེ་ཀྱང་ད་ང་འདྲ་ཟིག་ན་དེ་གི་གཙོ་བོ་རྒྱུན་འཛིན་དགོས་ཀྱི་ཆི་ཟིག་ཟེར་ན། ད་སྙེ་བྲིས་གི་སྐོར་དང་དེ་གི་ད་རིན་པོ་ཆེ་སྣ་བདུན་འདུལ་སྦྱོང་གི་སྐོར་དེ་ལ་སོགས་པ་ཐོག་ནས་ཡིན་སོང་ན། དེའི་ཕྱོགས་ནས་སློབ་མ་གསོ་སྐྱོང་ཡིན་ནི་ཆ་གི་ཁུར་ཆོ་ཡིན་སོང་ན་ར། དེ་གི་རྒྱུན་འཛིན་པ་གི་དེ་གི་ལམ་ཁ་འདི་ཞིག་དེ་ཁྱེར་རུང་དེ་གི་འདིའི་ལམ་ནས་དེ་གི་ད་ཁུར་ཆོའི་ཁ་གསོ་ཡིན་འཚོ་བ་སྐྱེལ་ཐུབ་གོ་ནི་དེ་མོ་ཟིག་རེད།